ཨོ། ཡི་གེ་མཐོང་གི་འདུག་ཡ། ཡི་གེ་མཐོང་གི་འདུག་ཀུན་དགའ་རྣམ་རྒྱལ། མཐོང་གི་འདུག་ཡ་ཡ། དཔེ་ཡག་པོ། མཐོང་གི་འདུག་ཡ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 ། ད་ང་ཚོ་དེ་ཡག་པོ་ཞིག་ཉན་ཨ། ད་དེ་རིང་ང་ཚོ་སྐར་མ་10་རྗེས་ལུས་ཐེབས་སོང་ཨ། རྒན་ལགས་དེ་ཨིན་ཊར་ནེཊ། ཨོ། དྲ་རྒྱ་གི་དཀའ་ངལ་འཕྲད་སོང་། ང་རྒན་ལགས་ཀྱི་འཛིན་གྲྭ་ནང་ལོགས་ལ་དྲ་རྒྱ་མི་འདུག་ཨ། དེ་རིང་དྲ་རྒྱ་སླེབས་ཀྱི་མི་འདུག་ཐབས་ཤེས་ཞེ་པོ་བྱས་ཡིན་པ། དྲ་རྒྱ་སླེབས་མ་སོང་། ད་ང་ད་ས་ཆ་བརྗེ་པོ་བརྒྱབ་ཡིན་པ། ས་ཆ་གཞན་པ་ཞིག་ལ་སླེབས་བསྡད་ཡོད། ཨོ་ཡ། ད་དང་པོ་རྒན་ལགས་ཀྱི་རྗེས་ལ་འདི་ཐེངས་མ་གཅིག་ཀློག་ཨ། དེའི་རྗེས་ལ་ཡང་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་ཡིན་ད་དེ། ཨོ། ཞོགས་པ། ཞོགས་པ། ཞ་ན་རོ་ཞོ་ག་ས་ཞོགས། ཞ་ན་རོ་ཞོ་ག་ས་ཞོགས། པ། པ། ཞོགས་པ། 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 ཨོ། ད་དེ་གཅིག་པ་རེད་འདུག་ཨ། ཞོགས་པ། ཞོགས་པ། ས་ང་བཏགས་སྔ། ས་ང་བཏགས་སྔ། པ་ན་རོ་པོ། པ་ན་རོ་པོ། སྔ་པོ། སྔ་པོ། ལ་ང་ས་ལངས། ལ་ང་ས་ལངས། ན་ས་ནས། ན་ས་ནས། ལངས་ནས། ལངས་ནས། ས་ན་རོ་སོ། ས་ན་རོ་སོ། ད་ང་དང་། ད་ང་དང་། སོ་དང་། སོ་དང་། ག་འོ་ད་ན་རོ་གདོ་ང་གདོང་། ག་འོ་ད་ན་རོ་གདོ་ང་གདོང་། པ། པ། གདོང་པ། པ། གདོང་པ། གདོང་པ། འ་འོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲི་ས་བཀྲིས། འ་འོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲི་ས་བཀྲིས། འ་འོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ང་བཀྲིས་ས་བཀྲིས། བཀྲིས་ས་བཀྲིས། ཨོ། ད་ང་ཚོ་དེ་མཉམ་དུ་ཀློག་ད། ཞོགས་པ། ཞོགས་པ། ཞོགས་པ་སྔ་པོ། སྔ་པོ། སྔ་པོ། ལངས་ནས། ལངས་ནས། སོ་དང་། སོ་དང་། གདོང་པ་བཀྲུས། གདོང་པ་བཀྲུས། ཞོགས་པ་སྔ་པོ་ལངས་ནས། ཞོགས་པ་སྔ་པོ་ལངས་ནས། སོ་དང་གདོང་པ་བཀྲུས། སོ་དང་གདོང་པ་ལག་གདོང་པ་བཀྲུས། གདོང་པ་བཀྲུས། ཨོ་ཡ། ད་དེ་ང་ཚོ་དེའི་རྗེས་ལ་དེ་ཡིན་ད། དེ་ཅི་ད་ན་མགྱོགས་པོ་མཉམ་དུ་ཚང་མ་མཉམ་དུ་ཀློག་སོང་། རྒན་ལགས་གོ་གི་འདུག་གོ་གི་འདུག་གོ་གི་འདུག་སྐད་གོ་གི་འདུག་རྒན་ལགས་སྐད་རང་ཚོ་གོ་གི་འདུག་གོ་གི་འདུག་གོ་གི་འདུག་ཨོ་ཡ་ཡ། དཔེ་ཡག་པོ། དཔེ་ཡག་པོ། ཨོ་ད་ཡིན་ད། ད་དེ་རིང་གི་དྲ་རྒྱ་དེ་ཅིག་ཏག་ཏག་རང་མི་འདུག་ད། ད་རྒན་ལགས་སྐད་རང་ཚོ་གོ་གི་ན་འགྲིག་གི་ཡོད་ད། ཡ་ཡ། ཉིན་གུང་། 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 ཉ་གི་གུ་ཉི་ན་ཉིན། ཉ་གི་གུ་ཉི་ན་ཉིན། ག་ཞབས་ཀྱུ་གུ་ང་གུང་། ག་ཞབས་ཀྱུ་གུ་ང་གུང་། ཉིན་གུང་། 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 ཁ་ལག་ཁ་ལག་ཁ་ལག་ཁ་ལ་ག་ལག་ཁ་ལ་ག་ལག་ཁ་ལག་ཁ་ལག་ཟས་ནས། ཟས་ནས། བ་འོ་ཟ་ས་བཟས། བ་འོ་ཟ་ས་བཟས། ན་ས་ནས། ན་ས་ནས། ཟས་ནས། ཟས་ནས། ར་ཙ་རྩེ་མོ། རྩེ་མོ། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། མ་ན་རོ་མོ། མ་ན་རོ་མོ། རྩེ་མོ། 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 ར་ཙ་བཏགས་རྩ་འགྲེང་བུ་རྩེ་ས་རྩེས། ར་ཙ་བཏགས་རྩ་འགྲེང་བུ་རྩེ་ས་རྩེས། ཨོ་ད་མཉམ་དུ་ཀློག་ཡིན་ད། ཉིན་གུང་། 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 ཁ་ལག་ཁ་ལག་ཁ་ལག་ཟས་ནས། ཟས་ནས། རྩེད་མོ་རྩེ། རྩེད་མོ་རྩེ། ཉིན་གུང་ཁ་ལག་ཟས་ནས། ཉིན་གུང་ཁ་ལག་ཟས་ནས། རྩེད་མོ་རྩེ། རྩེད་མོ་རྩེ། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ། རྩེད་མོ་རྩེ། ཨོ་ད་དེ་འདྲ་དགོང་མོ། དགོང་མོ། ད་འོ་ག་ན་རོ་དགོ་ང་དགོང་། ད་འོ་ག་ན་རོ་དགོ་ང་དགོང་། མ་ན་རོ་མོ། མ་ན་རོ་མོ། དགོང་མོ། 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 ཨོ། ཨོ། ད་འོ་ དགོང་མོ། དགོང་མོ། གའོ་ཀ་ན་རོ་ཀོ་ང་། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། པ་ན་རོ་པོ། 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 གྲོགས་པོ། གྲོགས་པོ། མ་འོ་ཉ་མ་མཉམ། མ་འོ་ཉ་མ་མཉམ། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། མཉམ་དུ། མཉམ་དུ། ས་ཀ་བཏགས་སྐད་ད་སྐད། ས་ཀ་བཏགས་སྐད་ད་སྐད། ཆ། ཆ། སྐད་ཆ། སྐད་ཆ། བའོ་ཤད་ད་བཤད། བའོ་ཤད་ད་བཤད། ད་མཉམ་དུ་ཀློག་ཡིན་ད། དགོང་མོ། དགོང་མོ། དགོང་མོ་གྲོགས་པོ་མཉམ་དུ། དགོང་མོ་གྲོགས་པོ་མཉམ་དུ། སྐད་ཆ་བཤད། སྐད་ཆ་བཤད། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། ཨོ་ཡ། ད་དེ་འདྲ། མཚན་མོ། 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 མའོ་ཚ་ན་མཚན། མའོ་ཚ་ན་མཚན། མ་ན་རོ་མོ། མ་ན་རོ་མོ། མཚན་མོ། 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 གའོ་ན་མ་གནམ། གའོ་ན་མ་གནམ། ལ། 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 གནམ་ལ། གནམ་ལ། ས་ཀ་བཏགས་སྐ་ར་སྐར། ས་ཀ་བཏགས་སྐ་ར་སྐར། མ། མ། སྐར་མ། སྐར་མ། མའོ་ཐ་ན་རོ་ཐོ་ང་མཐོང་། མའོ་ཐ་ན་རོ་ཐོ་ང་མཐོང་། ཨོ། སྐར་མ་མཐོང་། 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 མཚན་མོ། མཚན་མོ། མཚན་མོ་གནམ་ལ། མཚན་མོ་གནམ་ལ། སྐར་མ་མཐོང་། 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 མཚན་མོ་གནམ་ལ་སྐར་མ་མཐོང་། མཚན་མོ་གནམ་ལ་སྐར་མ་མཐོང་། ཡ་ཡ། ད་ནི་ཚང་མ་མཉམ་དུ་ཐེངས་མ་གཅིག་ཀློག་ཡིན་ད། ཞོགས་པ། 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 ཉིན་གུང་། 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 དགོང་མོ། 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 མཚན་མོ། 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 ཨོ་ཡ། ད་ཞོགས་པ་དེ་ལ་ཡིན་ད། ཞོགས་པ་ལ་ང་ཚོ་ཚིག་གྲུབ་བཟོས་པ་ཡིན་ན། དཔེར་ཚིག་གྲུབ། ཞོགས་པ། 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 སྔ་པོ། སྔ་པོ། ལངས་ནས། ལངས་ནས། སོ་དང་། སོ་དང་། གདོང་པ་བཀྲུས། གདོང་པ་བཀྲུས། ཞོགས་པ་སྔ་པོ་ལངས་ནས། ཞོགས་པ་སྔ་པོ་ལངས་ནས། སོ་དང་གདོང་པ་བཀྲུས། སོ་དང་གདོང་པ་བཀྲུས། ཉིན་གུང་། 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 ཁ་ལག་ཁ་ལག་ཟས་ནས། ཟས་ནས། ཉིན་གུང་ཁ་ལག་ཟས་ནས། ཉིན་གུང་ཁ་ལག་ཟས་ནས། རྩེད་མོ་རྩེ། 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 ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ། ཨོ། ད་དེ་ན་དགོང་མོ། དགོང་མོ། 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 གྲོགས་པོ་མཉམ་དུ། གྲོགས་པོ་མཉམ་དུ། སྐད་ཆ་བཤད། སྐད་ཆ་བཤད། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། ཨོ་ཡ། ད་དེ་ལ་ད་མཚན་མོ། མཚན་མོ། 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 གནམ་ལ། གནམ་ལ། སྐར་མ། སྐར་མ་མཐོང་། སྐར་མ་མཐོང་། མཚན་མོ་གནམ་ལ་སྐར་མ་མཐོང་། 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 ཨོ་ཡ། ད་དེ་གཅིག་ལ་དེ་གཅིག་ཀློག་ཡིན་ད་ང་ཚོ། ཨོ་ད་དེ་ང་མཉམ་དུ་དང་པོ་མཉམ་དུ་ཀློག་ཡིན་ད། ཁྱེད་རང་ལ། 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 ཚོན་སྨྱུག་ཚོན་སྨྱུག་ག་ཚོད་ཡོད། ག་ཚོད་ཡོད། ཁྱེད་རང་ལ། ཁྱེད་རང་ལ། ཚོན་སྨྱུག་ཚོན་སྨྱུག་ཨོ་དེ་མ་ཚ་ན་རོ་ཚོན་ན་ཚོན་ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་འདུག་ཨ། ཚོན་སྨྱུག་ཚོན་སྨྱུག་ག་ཚོད་ཡོད། ག་ཚོད་ཡོད། ང་ལ། ང་ལ། ཚོན་སྨྱུག་ཚོན་སྨྱུག་ལྔ་ཡོད། ལྔ་ཡོད། ང་ལ་ཚོན་སྨྱུག་ལྔ་ཡོད། ང་ལ་ཚོན་སྨྱུག་ལྔ་ཡོད། ཨོ་ད་དེ་ཡིན་ད། ཚོན་སྨྱུག་དེ་ཚོས། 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 ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། ཚོན་སྨྱུག་དེ་ཚོས། ཚོན་སྨྱུག་དེ་ཚོས། ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། ཚོན་སྨྱུག་དེ་ཚོས། ཚོན་སྨྱུག་དེ་ཚོས། རི་མོ་བྲིས་ཡོད། རི་མོ་བྲིས་ཡོད། ཚོན་སྨྱུག་དེ་ཚོས། ཚོན་སྨྱུག་དེ་ཚོས། རི་མོ་བྲིས་ཡོད། རི་མོ་བྲིས་ཡོད། ཨོ་ད་འདི་གི་པར་ལྟ་དེ་པར་དེ་ནང་ལོགས་ལ་མི་གཉིས་སྐད་ཆ་བཤད་ཀྱི་འདུག་ཨ། པར་དེ་ནང་ལོགས་ལ་མི་གཉིས་སྐད་ཆ་བཤད་ཀྱི་འདུག་ཀ་དང་ཁ་འདུག་ཨ། དེ་ལ་ཀ་འདུག་ཨ། དེ་ཁ་རེད། ཡང་དེ་ཀ་རེད་འདུག་ཨ། དེ་ཁ་རེད་འདུག་ཨ། ཨོ་ཀ་དང་ཀ་གིས་ཁ་ལ་སྐད་ཆ་དྲིས་ཀྱི་རེད། ཨོ་དེ་རེད། ད་འགོ་ནས་ཐེངས་མ་གཅིག་ཀློག་ཡིན་ད། ཁྱོད་རང་ལ། ཁྱེད་རང་ལ། ཚོན་སྨྱུག་ག་ཚོད་ཡོད། ཚོན་སྨྱུག་ག་ཚོད་ཡོད། ཁྱོད་རང་ལ་ཚོན་སྨྱུག་ག་ཚོད་ཡོད། ཁྱེད་རང་ལ་ཚོན་སྨྱུག་ག་ཚོད་ཡོད། ང་ལ། ང་ལ། ཚོན་སྨྱུག་ལྔ་ཡོད། ལྔ་ཡོད། ལྔ་ཡོད། ང་ལ་ཚོན་སྨྱུག་ལྔ་ཡོད། ང་ལ་ཚོན་སྨྱུག་ལྔ་ཡོད། ལྔ་ཡོད། ཚོན་སྨྱུག་དེ་ཚོས། ཚོན་སྨྱུག་དེ་ཚོས། ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། ཚོན་སྨྱུག་དེ་ཚོས་ག་རེ་བྱེད་ཀྱི་ཡོད། ཚོན་སྨྱུག་དེ་ཚོས་ག་རེ་བྱེད་ཀྱི་ཡོད། ཚོན་སྨྱུག་དེ་ཚོས། ཚོན་སྨྱུག་དེ་ཚོས། རི་མོ་བྲིས་ཡོད། རི་མོ་བྲིས་ཡོད། ཚོན་སྨྱུག་དེ་ཚོས་རི་མོ་བྲིས་ཡོད། ཚོན་སྨྱུག་དེ་ཚོས་རི་མོ་བྲིས་ཡོད། ཨོ་ཡ་དཔེ་ཡག་པོ། ཨོ་ད་དང་པོ་དེ་མ་འགྲོ་ངེས་ལ་དེ་གཅིག་ཡིན་ད། ཨོ་ད་ང་ཚོ་སྤུ་གུ་རེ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 ་བཞིན་ཀློག་བཅུག་ཡིན་ད། དང་པོ་ང་ཚོ་ཡ་སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། གཞན་པ་ཚང་མ་ཁ་པར་ཁ་བཀག་སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། ཨོ་ཡ། སྒྲོལ་མ་ལྷ་མཛེས་ཆོས་འཕེལ། ཡི་གེ་མཐོང་གི་འདུག་ཨེ། ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་ཡ་ཡ་དེ་ཀློག་ཨ། མཉམ་དུ་ཀློག་ན་འགྲིག་གི་རེད་ད། ད་དེ་ཞ་ན་རོ་ཞོ་ག་ས་ཞོགས་པ་ག་ས་མ་ཤེས་ན་གལ་ཡོད་མ་རེད། ཞ་ན་རོ་ཞོ་ག་ས་ཞོགས་པ་ཞོགས་པ་ལབ་ན་འགྲིག་གི་རེད་ད། སྤྱིར་བཏང་ནས་ང་ཚོ་མཉམ་དུ་ཞོགས་པ། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས་ལབ་ནས་ཀློག་ཡ་རེད་ད། གོ་སོང་ཡ་ཡིན་ད་དེ། ཞོགས་པ། ཞོགས་པ་སྔ་པོ་ལངས་ནས། སོ་དང་གདོང་པ། སོ་དང་། སོ་དང་གདོང་པ་བཀྲུ་གི་བཀྲུས། བཀྲུས། ཡ་འགོ་ནས་གཅིག་ཡིན་ད། ཐེངས་མ་གཉིས་གཉིས་ཀློག་ཨ། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས། གདོང་པ། གདོང་པ། བཀྲུས། བཀྲུས། ཨོ་ཡ། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས་ལབ་ན་དོན་དག་གོ་ཚོད་སོང་། ཞོགས་པ་ལབ་ན་ཧ་གོ་ཨ། ཞོགས་པ་ལབ་ན་ག་རེ། Morning. ཨོ་ཞོགས་པ་ལབ་ན་མོར་ནིང་རེད་བ། སྔ་པོ་ལབ་ན་ག་རེ། སྔ་པོ་ལངས་ནས་ལབ་ན། སྔ་པོ་ལངས། ཞོགས་པ་སྔ་པོ་ལངས། ཨོ་སྔ་པོ་ལབ་ན་ཨར་ལི་རེད་བ། ཨར་ལི། སྔ་པོ། ཞོགས་པ་སྔ་པོ་ལངས་ནས་ལབ་ན་wake up early in the morning. གོ་ཚོད་སོང་། གོ་ཚོད་སོང་། ཨོ་ལངས་ནས་སོ་ལབ་ན་ག་རེ། Tooth. Tooth and གདོང་པ་ལབ་ན་ཕེ་སི་རེད་བ། ཕེ་སི། སོ་དང་གདོང་པ་བཀྲུས། བཀྲུས་ལབ་ན་ག་རེ། Wash. ཨོ་ཝ་ཤི། ཨོ་ནི་ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས། ད་གོ་ཚོད་སོང་། འགོ་ཚུགས་སོང་། ཡ་ཡ་དཔེ་ཡག་པོ། ད་འདི་ཡིན་ད། ཉིན་གུང་། ཉིན་གུང་འདི། ཉིན་གུང་ཁ་ལག་བཟས་ནས་རྩེད་མོ་རྩེ། Good. འགོ་ནས་ཅིག་ཉིན་གུང་ཁ་ལག་བཟས་ནས་རྩེད་མོ་རྩེ། ཉིན་གུང་ཁ་ལག་བཟས་ནས་རྩེད་མོ་རྩེ་ལབ་ན་དོན་དག་གོ་ཚུགས་སོང་། At night? ཉིན་གུང་ལབ་ན་ག་རེ། ཉིན་གུང་ལབ་ན་ག་རེ། Night. ཉིན་གུང་ལབ་ན་night མ་རེད་ད། ཉིན་གུང་daytime. ཉིན་གུང་གོ་ཚུགས་སོང་། གོ་ཚུགས་སོང་། ཨོ་daytime. ཉིན་གུང་ཁ་ལག་བཟས་ནས། ཉིན་གུང་ཁ་ལག་ལ་ག་ལབ་རེད། བོད་སྐད་ཐོག་ནས། དབྱིན་ཇི་ཐོག་ནས་ཉིན་གུང་ཁ་ལག་ལ་ག་ལབ་རེད། Lunch. ཨོ་lunch རེད་བ། ཉིན་གུང་ཁ་ལག་བཟས་ནས། Lunch བཟས་ནས་ཨ་ནི་རྩེད་མོ་རྩེ་བ་རེད། གོ་ཚུགས་སོང་། བཟས་ནས་ལབ་ན་ate, eat. གོ་ཚུགས་སོང་ཨ། After lunch, after having lunch, play game ལབ་ཡོད་དོ། རྩེད་མོ་རྩེ། ཨོ་ད་དེ་ཡིན་ད། དགོང་མོ། ཨོ། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། ཨོ་འགོ་ནས་ཅིག་དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད་ལབ་ན་དོན་དག་གོ་ཚུགས་སོང་། ང་གོ་ དགོང་མོ་ལབ་ན་ག་རེ། དགོང་མོ་ལབ་ན་evening རེད་བ། Evening. དགོང་མོ་ལབ་ན་evening རེད་ད། གོ་ཚུགས་སོང་། གོ་ཚུགས་སོང་། གྲོགས་པོ་མཉམ་དུ་ལབ་ན་with the friends. གྲོགས་པོ་མཉམ་དུ། གྲོགས་པོ་ལབ་ན་friend རེད་བ། མཉམ་དུ་ལབ་ན་with the friend. སྐད་ཆ་བཤད་ལབ་ན་ག་རེ། Speak. Speak. Oh, speak with a friend. ད་དེ་ཡིན་ད། མཚན་མོ། མཚན་མོ། ཨོ། མཚན་མོ་གནམ་ལ་སྐར་མ་མཐོང་། འགོ་ནས་ཅིག་ཀློག་ཨ། མཚན་མོ་གནམ་ལ་སྐར་མ་མཐོང་། མཚན་མོ་གནམ་ལ་སྐར་མ་མཐོང་ལབ་ན་ག་ལབ་རེད། I saw a star. Oh, when? At night. Yeah, at night. གནམ་ལ། གནམ་ལ་ལབ་ན་sky. གནམ་ལབ་ན་sky ད། གོ་ཚུགས་སོང་། མཐོང་། སྐར་མ་མཐོང་ལབ་ན་saw stars. མཐོང་། ཨོ་ཡ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་དེའི་རྗེས་ལ། མཁའ་འགྲོ་ཚེ་རིང་ཅིག་ཡིན་ད། མཁའ་འགྲོ་ཚེ་རིང་། ཨོ། མཁའ་འགྲོ་ཚེ་རིང་ཡག་པོ་ཤེས་སོང་། ཤེས་སོང་། ཤེས་སོང་། མཁའ་འགྲོ་ཚེ་རིང་རྒྱ་མཚོ། མཁའ་འགྲོ་ཚེ་རིང་རྒྱ་མཚོ། སྐད་གོ་དེ། རྒན་ལགས་སྐད་གོ་དེ། གོ་གི་འདུག་ཡ་ཡ་དཔེ་ཡག་པོ། འདི་ཅིག་ཀློག་ད། ཞོགས་པ། ཞོགས་པ་སྔ་པོ་ལངས་ནས་སོ་དང་། ལངས་ནས་སོ་དང་གདོང་པ་འཁྲུད། གདོང་པ་འཁྲུད། འཁྲུད། གདོང་པ་འཁྲུད། འགོ་ནས་ཅིག་ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་འཁྲུད། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་འཁྲུད། དེ་ཅི་རེད་དེ། ཉིན་གུང་། ཉིན་གུང་ཁ་ལག་བཟས་ནས་རྩེད་མོ་རྩེ། འགོ་ནས་ཅིག་ཉིན་གུང་ཁ་ལག་བཟས་ནས་རྩེད་མོ་རྩེ། Good. དཔེ་ཡག་པོ་དེ། དགོང་མོ། དགོང་མོ་གྲོགས་པོ། གྲོགས་པོ། གྲོགས་པོ། གྲོགས་པོ་མཉམ་དུ། མཉམ་དུ། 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 མཉམ་དུ་སྐད་ཆ་བཤད། འགོ་ནས་ཅིག་དགོང་མོ། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། དཔེ་ཡག་པོ། ད་དེ། མཚན་མོ། མཚན་མོ། མཚན་མོ་གནམ་ལ་སྐར་མ་མཐོང་། སྐར་མ་མཐོང་། འགོ་ནས་ཅིག་མཚན་མོ་སྐར་མ། No. ཏི་ཏི། མཚན་མོ་གནམ་ལ་སྐར་མ་མཐོང་། ཨོ་དཔེ་ཡག་པོ། མཚན་མོ་གནམ་ལ་སྐར་མ་མཐོང་། ཨོ་ཡ་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ། ཨོ་ཡ། འདི་མཐོང་གི་འདུག་ཨེ། མཐོང་གི་འདུག་ཡ། ཀུན་དགའ་རྣམ་རྒྱལ་འདི་ཅིག་ཀློག་ད། འདི་ག་རེ། ཞ་ན་ཞོ་ག་ཞ་ཞོགས་པ་ཞོགས་པ། འདི། ཞ་ན་ཞོ་ག་ཞ་ཞོགས་པ་ཞོགས་པ། ས་ང་བཏགས་སྔ་པ་ན་རོ་པོ་སྔ་པོ། ལངས། ལ་ང་ལངས། ལ་ང་ས་ལངས། ང་ས་ལངས། ན་ས་ནས། ལངས་ནས། ལངས་ནས། ས་ན་རོ་སོ། ད་ང་དང་། སོ་དང་། ག་འོ་ག་འོ་ད་ན་རོ་དོ་ང་གདོང་པ་གདོང་། Good. བ་འོ་ས་ཀ་བཏགས་སྐ་ད། ས་ཀ་བཏགས་མི་འདུག་ཨ། བ་འོ། བ་འོ་ས་ཀ་བཏགས་སྐ། ས་མི་འདུག་ཨ། ཀུན་དགའ་རྣམ་རྒྱལ་ས་གོ་ཨ། བ་འོ་ཀ་ར་བཏགས། བ་འོ་ཀ་ར་བཏགས། ཏྲ་ཞབས་ཀྱུ་ཏྲུ་ས་བཀྲུས། ཏྲ་ཞབས་ཀྱུ་ཏྲུ་ས་བཀྲུས། ད་མཉམ་དུ་ཀློག་དང་། ཞོགས་པ་སྔ་པོ་ལངས་ནས། སོ་དང་གདོང་པ་བཀྲུས། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། ད་འགོ་ནས་ཅིག་ཞོགས་པ་སྔ་པོ་ལངས་ནས། གདོང་པ་དང་སོ་བཀྲུས། སོ་དང་། སོ་དང་པོ་རེད་ད་དེ། སོ་དང་གདོང་པ་བཀྲུས། དཔེ་ཡག་པོ། འོ་འདི་ཀློག་ད། ད་འདི་ཡིན་ད། ཀུན་དགའ་རྣམ་རྒྱལ་དཔེ་ཡག་པོ་ཀློག་གི་འདུག་ད། འདི། ཉིན་གུང་། ཉིན་གུང་། Good. འདི། ཉིན་གུང་། ཉིན་གུང་ཁ་ལག་ཟ་ནས་རྩེད་མོ་རྩེ། རྩེད་མོ་རྩེ། རྩེད་མོ་རྩེ། འགོ་ནས་ཅིག་ཀློག་དང་། ཉིན་གུང་ཁ་ལག་ཟ་ནས་རྩེད་མོ་རྩེ། Good. འདི། དགོང་མོ། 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 གྲོགས་པོ། པོ་རྣམས་མཉམ་དུ། Good. འཛོམས་ནས་སྐད་ཆ་བཤད། སྐད་ཆ་བཤད། སྐད་ཆ་བཤད། དགོང་མོ། དགོང་མོ། གྲོགས་པོ་མཉམ་དུ། གྲོགས་པོ་མཉམ་དུ་སྐད་ཆ་སྐད་ཆ་བཤད། དཔེ་ཡག་པོ་འདི། མཚན་མོ། མཚན་མོ། དཔེ་ཡག་པོ་འདི། མཚན་མོ། མཚན་མོ་གནམ་ལ། གནམ་ལ། སྐར་མ་སྐར་མ་འདུག་མཐོང་། སྐར་མ་མཐོང་། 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 མཚན་མོ་གནམ་ལ། མཚན་མོ་གནམ་ལ་སྐར་མ་མཐོང་། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། ཀུན་དགའ་རྣམ་རྒྱལ་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་སྣང་གསལ་འཇིགས་མེད་དང་། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་འདི་མཐོང་གི་འདུག་གས། རྒན་ལགས་འདི་མཐོང་གི་འདུག་གས། མཐོང་གི་འདུག་ཨོ་ཡ། དེ་ཅིག་ཀློག་ཡིན་ད། ཞོགས་པ། ཞོགས་པ་སྔ་པོ་ལངས་ནས་སོ་དང་། ཕེ་སི་ལ་ག་ལབ་རེད། ཕེ་སི། གདོང་པ། བཀྲུས། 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 བ་འོ་ཀ་ར་བཏགས་བཀྲ་ཞབས་ཀྱུ་བཀྲུ་ས་བཀྲུས། དེ་བ་འོ་ཀ་ར་བཏགས་བཀྲ་ཞབས་ཀྱུ་བཀྲུ་ས་བཀྲུས་རེད་ད། འགོ་ནས་ཅིག་ཀློག་དང་། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས། ཨོ་ཡ་ད་དེ་ཡིན་ད། ཉིན་གུང་། ཉིན་གུང་། ཉིན་གུང་ཁ་ལག་དེ་ག་རེ། ཉིན་གུང་ཁ་ལག་ཟས་ནས་དཔེ་ཡག་པོ། རྩེད་མོ་རྩེ། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ་དཔེ་ཡག་པོ། ད་དེ་ཡིན་ད། དགོང་མོ། དགོང་མོ། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། ཨོ་ཡ་དཔེ་ཡག་པོ། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད་དེ། མཚན་མོ། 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 མཚན་མོ་ན། གནམ་ལ། མཚན་མོ་གནམ་ལ་སྐར་མ་མཐོང་། མཚན་མོ་གནམ་ལ་སྐར་མ་མཐོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་དེའི་རྗེས་ལ། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་རྗེས་ལ་བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་སྐལ་བཟང་འདི་ཀློག་ད། བསྟན་འཛིན་སྐལ་བཟང་སྐད་ཆ་བཤད་ད། རྒན་ལགས་སྐད་ཡག་པོ་གོ་མི་འདུག་ཧ་ལོ། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་ཏོག་ཙམ་སྒུག་ཨ། བསྟན་འཛིན་སྐལ་བཟང་ཏོག་ཙམ་སྒུག་ཨ། བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་། ཧ་ལོ། བསྟན་འཛིན་ཀུན་བཟང་སྐད་གོ་འདུག་གས། སྐད་གོ་གི་འདུག་ཡ་ཡ། བསྟན་འཛིན་ཀུན་བཟང་འདི་ཅིག་ཀློག་ད་ཡ། ཞོགས་པ། ཞོགས་པ། སྔ་པོ། ཡར་བཞེངས། ག་བ་དུ་ཡར་བཞེངས་མི་འདུག་ཨ། དེ་ཞོགས་པ་སྔ་པོ་ལངས་ནས། ཞོགས་པ་སྔ་པོ་ལངས་ནས། དང་། སོ་དང་། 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 གདོང་པ། བཀྲུས། བཀྲུས། ད་འདི། འདི་ཡིན་ད། ཨོ་ད་གོ་འདུག་གོ་འདུག་ཏོག་ཙམ་སྒུག་ཨ། ད་བསྟན་འཛིན་ཀུན་བཟང་རྗེས་ལ་རང་ཀློག་ཡིན་ད། ཨོ་འདི་ཀློག་ད། ཉིན་གུང་། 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 ཉིན་གུང་ཁ་ལག་ཉིན་གུང་ཁ་ལག་ཟས་ནས། ཟས་ནས། རྩེད་མོ་རྩེ། དཔེ་ཡག་པོ། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ། ད་འདི་ཡིན་ད། དགོང་མོ། དགོང་མོ། གྲོགས་པོ། གྲོགས་པོ་མཉམ་དུ་སྐད་ཆ་བཤད། དཔེ་ཡག་པོ་འདི། མཚན་མོ། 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 མཚན་མོ་ནང་ལ་སྐར་མ་མཐོང་། མཐོང་། མཐོང་། ཨོ་ཡ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཀུན་བཟང་ཐུགས་རྗེ་ཆེ། ད་བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་སྐད་ཆ་བཤད་ད། བསྟན་འཛིན་སྐལ་བཟང་། ཧ་ལོ། ཨོ་བསྟན་འཛིན་སྐལ་བཟང་ད་དུང་རང་སྐད་ཆེ་ཙམ་ཀློག་ཨ། ད་དུང་རང་སྐད་ཆེན་པོ་ད་དེ་ག་གོ་མི་འདུག་ད་འདི་ཀློག་ད། ཨོ་འདི་ཀློག་ད། ཞོགས་པ། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུ། དཔེ་ཡག་པོ་འདི། ཉིན་གང་། ཉིན་གུང་། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ། Good. འདི། དགོང་། དགོང་མོ། དགོང་མོ། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། དཔེ་ཡག་པོ་འདི། མཚན་མོ། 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 མཚན་མོ་གནམ་ལ་སྐར་མ་མཐོང་། མཚན་མོ་གནམ་ལ་སྐར་མ་མཐོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་གི་རྗེས་ལ་བསྟན་འཛིན་ནམ་མཁའ་རེད་ད། བསྟན་འཛིན་ནམ་མཁའ། བསྟན་འཛིན་ནམ་མཁའ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་ནམ་མཁའ་གཅིག་ཀློག་ཡིན་ད་དེ། ཞོགས་པ། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུ། Good. དེ། ཉིན་གུང་། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ། Good. དེ། དགོང་མོ། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། གྲོགས་པོ། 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 དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། Good. དེ། མཚན་མོ། མཚན་མོ་གནམ་ལ་སྐར་མ་མཐོང་། དཔེ་ཡག་པོ། མཚན་མོ་གནམ་ལ་སྐར་མ་མཐོང་ལབ་ན་མགོ་ཚོས་སོང་། At night time, you see a star in the sky. Yes. དཔེ་ཡག་པོ། དཔེ་ཡག་པོ། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨོ་དེའི་རྗེས་ལ་སུ། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀུན་དགའ་རྣམ་རྒྱལ་ཅིག་ཀློག་ད་དེ། ཞོགས་པ། དེ། ཞོགས་པ། སྔ་པོ། ལངས་ནས། སོ་དང་། སོ་དང་། གདོང་པ་བཀྲུ། Good. དེ། ཉིན་གུང་། ཉིན་གུང་ཁ་ལག་ཟ་ནས་རྩེད་མོ་རྩེ། རྩེད་མོ་རྩེ། རྩེད་མོ་རྩེ། འདི། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། སྐད་ཆ་བཤད། Good. དེ། མཚན་མོ། མཚན་མོ། མཚན་མོ་གནམ་ལ་སྐར་མ་མཐོང་། མཚན་མོ་གནམ་ལ་སྐར་མ་མཐོང་། དཔེ་ཡག་པོ་ཀློག་སོང་། ཀུན་དགའ་རྣམ་རྒྱལ་ཐུགས་རྗེ་ཆེ། འདིའི་རྗེས་ལ་བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད། ཡ། བསྟན་འཛིན་དགའ་སྐྱིད། འོ་ཡ། ད་དེ་རིང་ང་ཚོ་དུས་ཚོད་ཉུང་ཉུང་མ་གཏོགས་མི་འདུག་ཨ། བསྟན་འཛིན་དགའ་སྐྱིད་འདི་ཀློག་ད། ཞོགས་པ། ཞོགས་པ། Good. དེ། ཉིན་གུང་། Good. དེ། ད། ད་འོ་ག་ན་རོ། ད་འོ་ག་ན་རོ་གོ་ང་དགོང་། མ་ན་རོ་མོ། མཉམ་དུ། དགོང་མོ། དགོང་མོ། དཔེ་ཡག་པོ་དེ། མ། མ་འོ་ཚ། མ་འོ་ཚ། ན། མཚན། མཚན། མ་འོ་ཚ་ན་མཚན། མ་འོ་ཚ་ན་མཚན། མ་ན་རོ་མོ། ག་རེ་ཀློག་རེད་མཉམ་དུ། མཚན་མོ། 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 ཨོ་ཡ། ད་དེ་རྗེས་ལ་ཡིན་ད། དེ་ཀློག་ད། ཞོགས་པ། སྔ་པོ། ལངས་ནས། ལངས་ནས། Good. ལངས་ནས། སོ། སོ། དང་། དང་། སོ་དང་། སོ་དང་། གདོང་པ། བཀྲུས། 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 ཨ་ཡ། དེ་ཀློག་ད། ཉིན་གུང་། ཉིན་གུང་། ཁ། ཁ་ལག་ཁ་ལག་བའོ་ཟས་ས་ཟས། བའོ་ཟས་ས་ཟས། ནས་ས་ནས། ནས་ས་ནས། ཨོ། ཟས་ནས། ཟས་ནས། ར། འདི་ག་ནས་ཀློག་རེད། ར་ཙ་ད་རྩ་འགྲེང་བུ་ཙེ་ད་རྩེད། ར་ཙ་ད་རྩ་འགྲེང་བུ་ཙེ་ད་རྩེད། ཨོ། མ་ན་རོ་མོ། མོ། ཨོ། རྩེད་མོ། རྩེད་མོ། རྩེ། ཨོ། ར་ཙ་ད་རྩ་འགྲེང་བུ་ཙེ་ས་རྩེ། ཡ་ཡིན། བསྟན་འཛིན་དགའ་སྐྱིད་དཔེ་ཡག་པོ་ཀློག་སོང་། ད་འདི་དེ་མཚམས་བཞག་གིན་ད་ང་ཚོ་དུས་ཚོད་མི་འདུག་ད་འདི་གཞན་པ་སུ་སུ་ཀློག་མེད། ད་དེ་རིང་ང་ཚོ་དེ་དུས་ཚོད། བསྟན་འཛིན་སྟོབས་རྒྱལ་ཀློག་འདུག་ཨ། འོ་ད་དེ་རིང་བསྟན་འཛིན་སྟོབས་རྒྱལ་དང་བསྟན་འཛིན་སེང་གེ་ཁོང་ཚོ་ཀློག་ཡ་རག་མ་སོང་། སང་ཉིན་ངས་ཀློག་ཡ་གི་གོ་སྐབས་སྤྲད་ཀྱི་ཡིན་ད། ཁོ་ཚོ་སོ་ཨ། ཨོ། འགོ་ཚུགས། ད་དེ་རིང་ང་ཚོ་དེ་དུས་ཚོད་བྱུང་མ། དུས་ཚོད་འདང་མ་སོང་། དེ་རིང་ང་ཚོ་སྐར་མ་10་རྗེས་ལུས་ཐེབས་སོང་། དེ་ང་ཚོ་དྲ་རྒྱ་ཨིན་ཊར་ནེཊ་དཀའ་ངལ་འཕྲད་སོང་ཨ། ཡ་ཡ་ནི་སང་ཉིན་མཇལ་ཡོང་། ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཡ་ཡ། ཐུགས་རྗེ་གནང་རྒན་ལགས། ལགས།